བརྡ་སྤྲོད་ཀྱི་ཁྱབ་ཁོངས། ད་བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར་གོ་ནོ་འདིའི་ནང་ན་རྒྱ་མི་འདྲ་བ་འདི་མོ་རིགས་མི་འདྲ་བ་ཟིག་ག་དགུ་ཡོད་ནོ་འདི། བརྡ་སྤྲོད་ཀྱི་རྣམ་པའི་ཐོག་ནས་མཚོན་པའི་བརྡ་སྤྲོད་ཀྱི་གོ་དོན་གྱི་རྣམ་གྲངས་ལ་བརྡ་སྤྲོད་ཀྱི་ཁྱབ་ཁོངས་ཞེས་ཟེར། བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར་གོ་ནོ་འདི། ད་འདིའི་ནང་ན་འདི་ལ་བརྡ་སྤྲོད་ཀྱི་ཁྱབ་ཁོངས་ད་སྔ་ང་ཚོས་མཐོང་ཐུབ་པའི་བརྡ་སྤྲོད་ཀྱི་ཁྱབ་ཁོངས་ལ་འདི་མོ་རིགས་མི་འདྲ་བ་དགུ། ད་འདི་གྲངས། རྟགས། རྣམ་དབྱེ། གང་ཟག་དུས། གཟུགས། རྣམ་པ། སྟངས། རིམ་པ་ཟེར་འཕེལ་རྒྱས་སོང་། འདི་ལྟ་འདུག་ན་ད་འདི་ན་བརྡ་སྤྲོད་ཀྱི་ཁྱབ་ཁོངས་དུ་ཟེར་གོ། བརྡ་སྤྲོད་ཀྱི་ཁྱབ་ཁོངས་མི་འདྲ་བ་དགུ། ད་ད་སྔ་ང་ཚོས་མཐོང་ཐུབ་པའི་འཛམ་བུ་གླིང་གི་སྐད་རིགས་ཐམས་ཅད་སྤྱི་ལ་ཡོད་པའི་ཁྱད་ཆོས་རེད། ད་འདིའི་ནང་གི་སྐད་རིགས་ཁ་ཅིག་ལ་ད་གྲངས་རྟགས་རྣམ་དབྱེ་གསུམ་ཀ་གི་ཁྱད་ཆོས་ཡོད་ནི་ཡང་གཞན་པ་མེད་ནི། ད་ལྟ་ཡོད་མེད་ཅི་རིགས་རེད། གཅིག་བོད་སྐད་ལྟ་བུ་མཚོན་རྒྱུ་ན་འདིའི་ནང་ནས་ད་ཅིག་གི་ར་རྣམ་དབྱེ་ཡོད་ཆོག་ཡོད་གི་མོ། དུས་ཡོད་གི་མོ། གཟུགས་ཡོད་གི། ད་རིམ་པ་ཡོད་གི་ཟེར་གི་ཡོད་གི། སྟངས་ར་ཡོད་གི་ཟེར་གོ། དཔེར་བརྗོད་ར་དེ་བཞིན། ཡང་ན་ཡང་གྲངས་དང་རྟགས་འདི་གཉིས་ཀྱི་ཁྱད་པར་ད་མེད་ནི་འདྲ་འདྲ་ཟིག་རེད། ཡིན་ན་ཡང་དེང་སང་འུ་ཅག་བོད་ཀྱི་ཡུལ་སྐད་ལ་ཞིབ་འཇུག་བྱེད་མཁན་རྣམས་ཀྱིས་འུ་ཅག་བོད་སྐད་ཀྱི་ནང་ལ་གྲངས་ཀྱི་ཁྱད་ཆོས་འདི་བཞག་རྟགས་ཀྱི་ཁྱད་ཆོས་ར་བཞག་རྟགས་ཀྱི་ཁྱད་ཆོས་ཟིག་འདི་ན་ཕོ་མོ་མ་ནིང་དེ་བཞག་མོ། མོ་དེ་ཕོ་ལ། མོ་དེ་མོ་ཡིག་ལ་མཚོན། ཕོ་དེ་ཡིན་ན། ད་གྲོགས་མོ་ལྟ་བུ་མཚོན་རྒྱུ་ན་མོ་རྟགས་མཚོན་གི། གྲོགས་པོ་ལྟ་བུ་མཚོན་རྒྱུ་ན་ཕོ་རྟགས་མཚོན་གི། གྲོགས་མོ་གྲོགས་པོ་ལྟ་བུ་ཐེ་བྱ་གི་ཡོད། དེ་ཐེ་བྱ་གི་ཡོད་གི་ར། ད་དེ་འདི་ཉ་ཙི་གེ་ཟིག་མི་གཅིག་གི་ཡ། ད་འུ་ཅག་མ་ནང་ནས་ཡོང་རྒྱུ་རེད་མོ། དེས་ན་ཁ་སང་ཅིག་གྲངས་གི་འདི་འུ་ཅག་ཕར་ཅིག་བཤད་བཏང་། གྲངས་ནི་ད་ཁི་གི་འདི་ཡིན་ན་ཁི་གི་འདི་ར་འདི། ད་འུ་ཅག་ཁ་སང་འདི་ལེགས་སྦྱར་སྐད་ཀྱི་ནང་ན་འདི་ལྷ་གཅིག་ལ་ཡིན་གྱི་ན་ཁི་དེ་བ་སི་ཟེར་གི་འདི། ལྷ་གཅིག་དེ་གི་དེ་བ་དེ་བ་སི་འདི་ཨ་སི་འདི་བཞག་བཏང་ན་ས་འདི་བཞག་བཏང་ན་དེ་བ་སི་བཏང་ན་ཁི་ལྷ་གཅིག་ཟེར། འདི་ཨའོ་འདི་བཞག་བཏང་ན་དེ་བའོ་ཟེར། ཨའོ་འདི་བཞག་བཏང་ན་ཁི་ལྷ་གཉིས་ཟེར། གཉིས་ཚིག་ཟེར་ནི་གཉིས་ཚིག་རེད། ད་དེ་བ་སི་འདི་ཨ་རིང་རེད་འདི། འདི་ཨ་རིང་རེད། འདི་གཉིས་ཁྱད་པར་འདི་ཨ་ཐུང་འདི་ཨ་རིང་། ད་དེ་མ་གཏོགས་གཞན་པ་གཅིག་རེད། ད་འདི་མང་ཚིག་སྟོན་པ་འདི། ད་འདི་ལྷ་གཅིག་ལྷ་གཉིས་ལྷ་དག་ཅེས་པའི་དོན། ད་ལྷ་གཅིག་ལྟ་བུ་མཚོན་རྒྱུ་ན་འདི་མོ་གི་གྲངས་ཀྱི་ཁྱད་པར་ཡོད་གི། ད་ཅི་བོད་སྐད་ལ་བས་ནི་མེད་ཁ་ན་མ་བཟོ་རེད། ད་འདི་ཟླ་བའི་ཆུ་སོང་བ་འདང་བཟོ་རྒྱུ། དེ་གི་ད་རྟགས་ཟེར་གོ་ནོ་འདི། ཁྱེད། ད་འདི་རང་བཞིན་གྱི་དབྱེ་བ་ར་ཟེར་གོ་གི། དེ་རང་བཞིན་འདྲ་ཟེར་གོ་གི་འདི། རྟགས་ཟེར་གོ་ནོ་འདི་ཡིན་གྱི་ན་རང་བཞིན། ད་རྒྱུ་མཚན་ན་མོ་ཕྱིར་ན་ད་ཕོ་མོ་མ་ནིང་གི་ཁྱད་པར་ད་ངས་བཤད་གོ་ནོ། གྲོགས་པོ་གྲོགས་མོ་ཞེས་པའི་ཐིག་གྲོགས་པོ་ཞེས་པ་དེ་ན་ཕོ། གྲོགས་མོ་ཞེས་པ་དེ་ན་མོ། ཐིག་བྱ་གི་ཡོད་གི། དེ་གི་ད་ན་སློབ་གྲྭ་ཆེན་མོ་ཟེར་ནས་མ་སྐད་ཟེར་ཕ་སྐད་ཟེར། ད་དེ་ག་ཡིན་གྱི་ན་ཁི་གི་མ་ར་ཕ་དེ་གཉིས་དེ་མོ་ཟིག་མི་ངན་འདྲ་ཟིག་རེད། འདི་གི་རྟགས་ཞེས་པ་འདི་དེ་རང་བཞིན་གྱི་དབྱེ་བ། ད་ཧིན་ཨུ་སྐད་ཁོངས་ཟེར་འདི་ཧིན་ཨུ། ཧིན་ཨུ་སྐད་ཁོངས་ཟེར་གོ་འདི་འུ་ཅག་དབྱིན་ཨུ་སྐད་ཁོངས་ཟེར་གོ་ནོ་དེ་རེད། ད་འདིའི་ནང་ན་ལེགས་སྦྱར་གྱི་སྐད། འཇར་མན་གྱི་སྐད། དབྱིན་ཇིའི་སྐད། ཧྥ་རན་སིའི་སྐད་ཆ། འདི་ཧ་ནི་ད་ཧིན་ཨུ་སྐད་ཁོངས་འདིའི་ཁོངས་སུ་གཏོགས་ཀྱི་སྐད་ཆ་ཡིན་ནི་རེད། ད་གཙོ་བོ་མིང་དུ་གྲགས་པ་ཕྱིར་ན་འུ་ཅག་ལེགས་སྦྱར་གྱི་སྐད་དང་གྷི་རིག་གི་སྐད་ཆ་གཉིས་ཀ། ལེགས་སྦྱར་གྱི་སྐད་ཟེར་གོ་ནོ་འདི་འུ་ཅག་རྒྱ་གར་ན་ཡོད་ནོ་གི་ད་འུ་ཅག་ཞིག་གི་སཾ་སྐྲྀ་ཏ་ཟེར་གོ་ནོ་དེ་རེད། སཾ་སྐྲྀ་ཏ་ཟེར་གོ་ནོ་དེ། སཾ་སྐྲྀ་ཏ་ཟེར་གོ་ནོ་དེ་རེད། གྷི་རིག་སྐད་ཟེར་གོ་ནོ་འདི་རྒྱ་སྐད་ཀྱི་ཞི་ལ་ཞི་ཟེར་གོ་ནོ་དེ་རེད། ནུབ་ཕྱོགས་ན་ཡོད། ད་ས་ཆ་གི་སྤྱིར་བཤད་སོང་ན་སྐད་རིགས་གཅིག་ཡིན་གྱི་ན་ནུབ་ཕྱོགས་རྒྱལ་ཁབ་ན་ཡོད། སྐད་རིགས་གཅིག་ཡིན་གྱི་ན་ཤར་ཕྱོགས་རྒྱལ་ཁབ་ན། ཤར་ཕྱོགས་ཕྱི་གོ་ལ་གི་ཤར་ཕྱོགས་ཚ་ན། ད་སྐད་རིགས་འདི་གཉིས་ཀ་སྔོན་གྱི་ཚེ་ཡིན་གྱི་ན་སྐད་རིགས་གཅིག་རེད། སྐད་རིགས་གཅིག་སྐད་རིགས་གཅིག་གི་ནང་གི་ཡོང་ནོ་སྐད་རིགས་སྐད་ཆ་གཉིས། ད་དེའི་གི་ནང་ནས་ད་འུ་ཚོ་ཧྥ་རན་སི་སྐད་ཆ། འཇར་མན་གི་སྐད་ཆ། འདི་ཚང་མ་འཇར་དེའི་ནང་གི་ཡོང་ཟེར་ཟིག་ད་གཅིག་གི་མྱིང་ང་ཧིན་ཨུ་སྐད་ཁོངས་ཟེར་ཐལ་ཆེ་སོང་སྟེ། ཧིན་ཨུ་སྐད་ཁོངས། ད་ཨ་ཅེ་བོད་སྐད་ལྟ་བུ་མཚོན་རྒྱུ་ན་འདུག་ཅེ་ན་ཡོད་མ་རེད། ཨ་ཅེ་བོད་སྐད་ལྟ་བུ་མཚོན་རྒྱུ་ན་བོད་རྒྱ་སྐད་ཁོངས་དེ་རེད། བོད་རྒྱ་སྐད་ཁོངས། བོད་རྒྱ་སྐད་ཁོངས་ནང་། ད་འུ་ཚོ་ཤིན་ཅང་གི་སྐད་ཆ་ར་སོག་སྐད་ལྟ་བུ་མཚོན་རྒྱུ་ན་ཡིན་ན་ཨར་ཐའི་སྐད་ཁོངས་ཡིན། རྒྱ་ཡིག་གི་རིང་ཡང་ཨར་ཐའི་ཡུ་ཤི་སྐུ་ཀ་ཨར་ཐའི་སྐད་ཁོངས། ད་འདི་ར་བཤད་གོ་གི་འདི་རང་བཞིན་གྱི་དབྱེ་བ་འདི་ད་ཡིན་ན་སྐད་ཁོངས་ནང་གི་བཤད་སོང་ན་ཨ་ཅེ་ཧིན་ཨུ་སྐད་ཁོངས། ད་འུ་ཚོ་ལེགས་སྦྱར་གྱི་སྐད། འཇར་མན་གྱི་སྐད། ཨུ་རུ་སུའི་སྐད་ཆ། འདི་ལ་སོགས་སྐད་རིགས་མང་བོར་ད་རྟགས་ཞེས་པ་རང་བཞིན་ཞེས་པའི་བརྡ་སྤྲོད་ཀྱི་ཁྱབ་ཁོངས་འདི་ད་ཡོད་གི་ད་ཟེར་གོ་གི་ཡ། དེ་སྐད་ཆ་ཟིག་གི་ཁྱད་ཆོས་རེད་ཡ། ད་འདི་ཡོད་སོང་ནི་རེད། ད་བོད་རྒྱ་སྐད་ཁོངས་མེད་གི། ད་ང་ཆེ་ཐུག་ཤེས་གི། ཕལ་ཆེར་རྟགས་ཀྱི་ཁྱད་ཆོས་འདི། ད་ཁོ་འདི་ཡོད་གི། ད་དཔེར་ན་ཡིན་གྱི་ན་ཕོ་མོ་མ་ནིང་གསུམ་དུ་དབྱེ་བ། ད་ཕོ་མོ་མ་ནིང་གསུམ་དུ་དབྱེ་བ་འདི། ཕོ་བོ་གི་ཡི་གེ། མོ་བོའི་ཡི་གེ། མ་ནིང་ཡི་གེ། ད་འདི་མིང་ཚིག་རེད། མིང་ཚིག་ལ་ཕོ་མོ་མ་ནིང་ཡོད་ཡི་དོན་དེ་རེད་ཡ། ད་ས་ཆུ་མེ་རླུང་ལྟ་བུ་མཚོན་ན་འུ་ཅག་འདོད་རྒྱལ་གྱི་མིང་ཡིན་ན་རྗེས་གྲུབ་ཀྱི་མིང་ཡིན་ན། འུ་ཅག་འདོད་རྒྱལ་གྱི་མིང་འདི་ལ་ཡིན་ན་འུ་ཅག་བོད་སྐད་གི་ཕོ་མོ་མ་ནིང་ཁྱད་པར་མི་ཤེས་གི་མོ། ཆུ་ཟེར་ན་ཕོ་ཡིག་ཡིན་ན་མོ་ཡིག་ཡིན་ན་ཆུ་བ་གི་དེ་གི་བ་གི་འུ་ཅག་བློ་ངོ་ན་བ་གི་དེ་གི་ཁྱད་པར་ཟིག་མེད་གི་མོ། ཆུ་ཟེར་ན་ཕོ་ར་མོ་རེད། རྡོ་ཟེར་ན་ཕོ་ར་མོ་རེད། དེ་མེད་གི་རེད། ད་འདི་སྐད་ཆ་གི་ཁྱད་ཆོས་ཟིག་ཡིན་དང་རེད། ད་ཨུ་རུ་སུའི་སྐད་ཆ་ལྟ་བུ། ཧྥ་རན་སིའི་སྐད་ཆ་ལྟ་བུ། འཇར་མན་གྱི་སྐད་ཆ་ལྟ་བུ། ལེགས་སྦྱར་གྱི་སྐད་ཆ་ལྟ་བུ་འདི་ཡིན་ན་ད་དེ་གཅིག་མཉམ་པར་འཇོག་གི་དང་། དེ་བ་གི་ཁྱད་ཆོས་དེ་མངོན་གསལ་དོད་པོ་ཡོད་དང་རེད་ཡ། ད་ཨ་ཁྱོད་མཚོན་རྒྱུ་ན། སྦྲུལ་དྲ་འབྲུ་གཉིས་ཀ་ཁ་ནང་གི་བླངས་ན་ཁྱད་པར་ཡོད་གི་མོ་ན། སྦྲུལ་དྲ་འབྲུ་གཉིས་ཀ། སོང་ར་འགྲོ་གཉིས་ཀ་ཁྱད་པར་ཡོད་གི་མོ། སོང་ཟེར་ནོ་ནང་དོན་ར་འགྲོ་ཟེར་ནོ་ནང་དོན་མི་གཅིག་གི་པ། དེ་རེད། རང་བཞིན་གི་ཨ་ཁྱོད་ཁྱད་པར་དེ་ཤེས་གི་མི་འདུག་ཡང་སྐད་ཆ་ལ་ལ་ན་དེ་གི་ཁྱད་པར་མེད་གི་མོ། ཁྱོད་དེ་གི་བ་གི་ཡང་བློ་ངོ་ན་དེ་མོ་གི་བ་གི་ཁྱད་པར་ཡོད་ནོ་ཤེས་གི་ཡོད་གི་མེད་གི། སྐད་ཆ་ནི་ནི་མོ་ཡ་མཚན་ཡིན་གི་དང་། དེ་གི་ད་རང་བཞིན་གྱི་དབྱེ་བ་འདི་དཔེ་དེ་བཞིན་དུ་རང་བཞིན་གྱི་དབྱེ་བ་འདི་ར་ད་ས་རྡོ་བྲག་རི་ཆུ་ལ་སོགས་པ་རྒྱལ་པོ་ཞེས་པ་དེ་ཕོ་མོ་རེད། མ་ནིང་ཡིན། ད་དེ་ཡིན་གྱི་ན་རེ་ལེགས་སྦྱར་གྱི་སྐད་འདི་ལ་སོགས་པ་ད་ཞིག་གལ་ཆེན་ཡིན་དགོས་བསམ་གི། དཔེར་ན་ལེགས་སྦྱར་གྱི་སྐད་དེ་ཟིག་ད་ངས་ལེགས་སྦྱར་གྱི་སྐད་ཀྱི་ནང་ནས་ཁུར་ཉ་ལྷ་ཟེར་གོ་ནོ། ཉི་མ་ཟེར་གོ་ནོ། འདི་ནི་ཕོ་རེད། ཕོ་གི་ཡི་གེ། ད་ལྷ་ཟེར་གོ་ནོ་འདི། ཉི་མ་ཟེར་ན་ཕོ་ཡིག་རེད། ཕོ་གི་ཡི་གེ། སིལ་ཏོག་ཟེར་གོ་ནོ་འདི། འོ་ཟ་མ་ས་ཆུ་སིལ་ཏོག་སྦྲང་རྩི། འདི་མ་ནིང་གི་ཡི་གེ། དམག་ཟེར་གོ་ནོ། གླང་ཟེར་གོ་ནོ། ལྟ་བ། འདི་ལ་སོགས་མོ་ཡིག་ཡི་གེ་འདི། དམག་ཟེར་ན་མོ་ཡིག་རེད། གླང་ཟེར་ན་མོ་ཡིག་རེད། ལྟ་བ་ཟེར་ན་ར་མོ་ཡིག་ལྟ་བ་ནི་ལྟ་ཚུལ་བརྗོད་པ་དེ་ལྟ་བ་དང་། འདི་མོ་ཡིན་པ། འོ་ལ་ད་འདི་ཡ་མཚན་རེད་ད། ད་འདི་ཤེས་དགོས་ན་འདི་ཤེས་འཇོག་དགོས་ཅི་སྟེ། འདི་འདི་འདྲ་ཡིན་གྱི་ན། ཨ་ཆོ། འདི་མཱ་སི་ཁུ་ལིན་ཟེར་གོ་ནོ། མཱ་སི་ཁུ་ལིན་ཟེར་གོ་ནོ་འདི་ཕོ་ཡིག་རེད། ནིའུ་ཊྲལ་འདི་མ་ནིང་ཡིག་ཕི་མེལ། ད་ཕེ་མི་ནལ། ཕེ་མི་ནལ་ཟེར་གོ་ནོ་འདི་མོ་ཡིག་ད་འདི་སུ་ལ་འདི། འདི་ལྟ་བུ་འདི་ན། འདི། གན་ཏ་ཧ། གན་ཏམ། གན་ཏ། འདི་འདི་རིང་ཆ་རེད་འདི། རིང་ཆ། གན་ཏ་ཟེར་གོ་ནོ་འདི་བོད་ཡིག་གི་ལེགས་སྦྱར་གི་ཚིག་མཛོད་ནང་ན་ཡིད་འོང་མ་ཟེར་རྒྱུ། འདི་ངའི་ཨ་ཁུ་དམུ་དགེ་བསམ་གཏན་ཚང་གི་ཚིག་མཛོད་གི་ནང་བཙལ་ནས་ལེགས་སྦྱར་ཚན་བོད་ལེགས་སྦྱར་གོ་ཅང་། གན་ཏ་ཟེར་འདི་ཡི་གེ་འདི་རེད་འདི། གན་ཏ་ཟེར་ན་ཡིད་འོང་མ་ཟེར་རྒྱུ། ཡ་དབྱིན་ཇིའི་ཁ་འདི་ན་གན་ཏ་ཟེར་ན་བི་ལ་ཝེཌ། བི་ལ་ཝེཌ། བི་ལ་ཝེཌ། ད་ཅི་བི་ལ་ཝེཌ་ཟེར་གོ་ནོ་འདི་འུ་ཆོས་བོད་སྐད་གི་བསྒྱུར་མི་དགོས་གི། ཁྱོད་སོང་བ་བི་ལ་ཝེཌ་ཟེར་གོ་ནོ་འདི་གན་ཏ་ཟེར་གོ་ནོ་འདི་ཚུར་བསྒྱུར་བཞག་གོ། དེ་ནས་འུ་ཆོས་བོད་གི་མཁས་པ་ངོ་མ་ཟིག་ཡིན་གྱི་ན་གན་ཏ་ཟེར་ན་ཟེར་ཡིད་འོང་མ་ཟེར་གྱི་སོང་། ད་ཞིག་གི་འགྱུར་རེ་འགྲོ་གི། བི་ལ་ཝེཌ་ཟེར་ན་ཡིད་འོང་མ་ཞེས་དོན། ཞིག་གི་ཐོ་ཐུག་ད་ཡིད་འོང་མ་ཞེས་པ་འདི་ཆི་ཟེར་ན་ཁི་ག་ཁི་ག་ཆི་ཟེར་གོ་ནོ། ད་འདི་ཡིན་གྱི་ན་འདི་གི་ཁྱད་ཆོས་ལ་བཤད་ན་ད་ཁི་ག་ཡིན་གྱི་ན་ཁི་ག་ཕོ་ཡིག་ཡིན་པའི་སྐབས་སུ་འདི། དེ་ནི་མ་ནིང་ཡིན་པའི་སྐབས་སུ། དེ་མོ་ཡིག་ཡིན་པའི་སྐབས་སུ། ད་ཁི་འགྱུར་གཟུགས་ཀྱི་འགྱུར་བ་མི་གཅིག་གི་འདི། གན་ཏ་ཧ། གན་ཏམ། གན་ཏ་ཧ། མ་གཅིག་ད་ཡིད་འོང་མ་གི་དཀོན་མཆོག་ཟེར་ན་འདི་གི་ཡིན་གྱི་ན་འདི། རྣམ་དབྱེ་དང་པོ་ངོ་བོ་ཙམ་བརྗོད་པ་འདི་དག་རྣམ་དབྱེ་དང་པོ་ངོ་བོ་ཙམ་བརྗོད་པ་འདི། ད་འདི་རྫ་གི་རྣམ་དབྱེ་བཤད་པའི་ཕྱིར། ཨོ་ཅིག་ད་ནང་དོན་འདྲ་མོ་ཆི་ཟེར་ན་འདི་མཱ་སི་ཁུ་ལིན་ནིའུ་ཊྲལ་ཕེ་མི་ནིན་ཟེར་གོ་ནོ་འདི་ད་འོ་ཟོ་ཡིན་གྱི་ན་མིང་ཚིག་ལ་ཡོད་པའི་ཁྱད་ཆོས་ཟིག་ད་གཟུགས་ཀྱི་འགྱུར་བ་སྟེང་ནས་འདི་མོ་ཁི་ག་ཞིག་ཡོད་གི། རྫ་གི་ཆི་ཆི་ཡིན་གྱི་ན་ལེགས་སྦྱར་གི་སྐད་ལ་སྦྱོང་ན་དཔེ་ཆ་འདི་ཞིག་ཧྲ་གི། འདི་ཡིན་གྱི་ན་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ནང་གི་འུ་ཆོ་ལེགས་སྦྱར་སྐད་གི་དཔེ་ཆ་དང་པོ་རེད། དཔེ་ཆ་དང་པོ་རེད། འདི་ལེགས་སྦྱར་སྐད་ལ། ད་ཅི་བོད་གི་སྐད་ཆ་འདི་ཡིན་གྱི་ན་ལེགས་སྦྱར་སྐད་ལ། ལེགས་སྦྱར་སྐད་ལ་དཔེ་བྱས་ནོ་རྒྱུ་མཚན་གི་ད་ཅི་བོད་གི་སྐད་ཆ་ཟིག་ཞིབ་འཇུག་བྱེད་དགོས་ན། ད་ལེགས་པར་སྦྱར་སྐད་འདི་མ་ཤེས་ན་ཡིན་གྱི་ན་ཞིབ་འཇུག་བྱེད་ཐབས་མེད་ནོ་ཚད་དུ་བཅད་བཞག་གོ་མོ། བོད་གི་བརྡ་སྤྲོད་གི་ཞིབ་འཇུག་འདི་ཡིན་གྱི་ན། དེ་ནི་དེ་གི་ད་ཅི་ཡིན་གྱི་ན་སྒྲ་མ་ཤེས་ན། ད་སུམ་རྟགས་འདི་ཤེས་དགོས་ན་སྒྲ་གཅིག་སྦྱོང་དགོས་གི། སྒྲ་ཤེས་སོང་ན་ད་ཆི་ཟེར་ན་རི་གི་མགོ་གི་མེ་ར་གྲོང་ཁྱེར་ལྟ་དགོས་ནི་འདྲ་འདྲ་ཟིག་རེད། བོད་གི་བརྡ་སྤྲོད་ལ་ཞིབ་འཇུག་བྱས་ན། དེ་སྐད་འོ་མོ་གི་མཁས་པ་ཧ་ནི་དེ་གསུངས་གི། སྒྲ་སྦྱོང་བ་དང་དེ་ནས་ད་བོད་གི་སུམ་རྟགས་ཞིབ་འཇུག་བྱས་ན་དེ་ནས་རི་གི་རྩེ་སོང་ནས་གྲོང་ཁྱེར་ལྟ་དགོས་འདྲ་འདྲ་ཟིག་རེད། ད་ཧ་གོ་གི་རིག་གི། སྒྲ་མ་སྦྱངས་ང་ དེ་ནས་སུམ་རྟགས་སྦྱངས་ན་ཆི་ཟེར་ན་ད་གྲོང་ཁྱེར་ནང་ནས་ཡུལ་ར་འགོས་བོ་འདྲ་མ་ལྟ་བུ་ཟིག་རེད། དེ་གི་ད་དེ་ཡིན་ནོ་རྒྱུ་མཚན་འུ་ཅག་ད་འུ་ཅག་རང་རེའི་བོད་ཀྱི་སྐད་ཆ་འདི་བརྡ་སྤྲོད་སུམ་ཅུ་པ་དང་རྟགས་གསལ་འཇུག་པ་གཞན་པ་གི་བརྡ་སྤྲོད་པའི་བསྟན་བཅོས་དྲུག་ལ་སོགས་པ། ཐོན་མི་སམ་བྷོ་ཊ་གི་ལེགས་སྦྱར་གྱི་བརྡ་སྤྲོད་ཀྱི་གཞུང་ལ་དཔེ་བལྟས་ནས་ཞེས་དུ་གསལ་དགོས་གི་མོ། དེ་ཡིན་དང་ན་ད་ཅི་ཞིག་གི་འདི་ཞིག་གི་ཆུ་འགན་ཁུར་རྒྱག་གི། ཆུ་འགན་ཁུར་དྲི་མ་རྒྱག་གི། འདི་ལྟ་བུ་ད་འདི་ཕོ་མོ་མ་ནིང་ཟེར་གོ་ནོ་འདི་འདི་རྟགས་ཟེར་གོ་ནོ་འདི་ལྟ་བུ་རེད། ད་དཔེར་ན་ལེགས་སྦྱར་གྱི་སྐད་དུ་ལྷ་དང་ཉི་མ། ད་སིལ་ཏོག་སྦྲང་རྩི་དམག་གླང་ལྟ་བ་འདི་ནི་ངས་རང་རང་གི་དཔེར་བརྗོད་ཟིག་རང་རང་ཐད་ཀར་ཐད་ཀར་ལོང་། ཁི་ཆོ་ཡིན་གྱི་ན་ད། ངེས་པའི་མོ་ཅོག་ཙེ་ཡིན་ན་ཏ་ཀ་ན་ཡིན་ན་ཕོ་ཡིན་ན་ཕོ་ཡིན་མོ་ཡིན་ན་མོ་ཡིན་ཕེ་བཀོད་ལས་འཇོག་གི་ཡ། ཁྱོད་ཁྱེད་ཚིག་མཛོད་ནང་བལྟས་ད་ཅོག་ཙེ་ཡིན་ན་ཏ་ཀ་ན་ཕོ་མ་ནིང་ཆ་ཆེ་དེ་བཤད་ཡོད་ནི་མ་རེད། དེ་བཤད་མེད་གི། ད་འདི་ལེགས་སྦྱར་སྐད་ལ་རྒྱུགས་ལེན་ན་ཁི་ཆོས་རྒྱུགས་ཡ་འདི་ལེན་གི་མོ། འདི་ཞིག་ལ། འདི་གི་གཟུགས་འགྱུར། དམག་ཞེས་པ་ཕོ་ཡིག་གི་གཟུགས་འགྱུར་ཁྲིད། དམག་ཞེས་པ་ནི་དང་པོ་གི་གཟུགས་འགྱུར་ཁྲིད། དམག་ཞེས་པ་མང་ཚིག་གི་གཟུགས་འགྱུར་ཁྲིད། ད་ཁི་ཆོ་དམག་འདི་མང་ཚིག་གི་ཁྱད་པར་གཉིས་ཚིག་གི་ཁྱད་པར་དེ་གི་ཁྱད་པར་ད་གོང་ནས་འུ་ཆོས་བུ་ཚོང་། དམག་གཅིག་དམག་གཉིས་དམག་དག་དེ་ཟེར་གི། རེ་རེ་ལ་ཡང་ཕོ་མ་ནིང་གི། དེ་ཤོད་ད་ལྟ་བ་ཀ་རྫོགས་མེད་ཟིག། དེ་ཡོད་གི། དེ་ཡོད་གི། ད་རྟགས་ཟེར་གོ་ནོ་ཕལ་ཆེར་དེ་མོ་ཟིག་ཡིན་དགོས་ས་གི། དེ་གི་ད་རྣམ་དབྱེ་ཟེར་གོ་ནོ་འདི་ཆི་ད་སློབ་གྲོགས་ཚང་མ་གི་ཆི་ཤེས་གི། ད་རང་རེ་བོད་ཀྱི་སྐད་ལ་ཡོད་གི། མིང་གི་གཟུགས་འགྱུར་གྱི་རྣམ་པ་ལ་བརྟེན་ནས་མིང་ཚིག་དང་ཚབ་ཚིག་སོགས་ཚིག་དོན་དང་ཚིག་ཕྲད་ནང་དུ་མིང་གཞན་དག་དང་སྦྱོར་བའི་འབྲེལ་བ་སྣ་ཚོགས་མཚོན་པ་ལ་རྣམ་དབྱེ་ཟེར་ཟེར་འདི། ཅི་རྣམ་དབྱེ་གི་མཚན་ཉིད་འདི་ཤོག། ད་འདི་ཡིན་གྱི་ན་ཅི་ཐོན་མི་ཞལ་ལུང་ར་དེ་ལ་སོགས་ནང་ན་ཅི་རྣམ་དབྱེ་གི་མཚན་ཉིད་གཞན་པ་ཟིག་བཞག་ཡོད་ནི། ཅི་ཚང་མ་གི་ད་ར་ག་རྣམ་དབྱེ་ཟེར་ཅི་ཞིག་ལ་རྣམ་དབྱེ་ཟེར་ཟེར་ན། ད་ཁྱེད་གཉིས་ཟིག་ཡོད་གི་ཐུག་བློར་བཟུང་ཚང་མ་གི་ཡོང་ནི་ཡིན་ཐ། རྣམ་དབྱེ་གི་མཚན་ཉིད་ཅི་གཅིག་ཐོན། ཅི་ཞིག་ལ་རྣམ་དབྱེ་ཟེར་ཟེར་ན། རེད། ག་ཀྱག་གི་ཨ་ལགས་ཚེ་བརྟན་ཞབས་དྲུང་གི་ཐོན་མི་ཞལ་ལུང་ན་བཞག་ནོ་གི་རྣམ་དབྱེ་གི་ཁུ་གི་མཚན་ཉིད་ད་གན་རེད་ཡ། ད་ཁུ་ག་མཚོན་གྱི་ན་ཡིན་གྱི་ན་མ་ཎི་འདོན་འདོན། ད་མ་ཎི་འདོན་འདོན་ཐུབ་ནི་ཞིག་གི་ཨ་ཆེ་ནི་ཡིན་ན་ཨ་ཆེ་དོན་གི་སྟེང་ནས་རྣམ་དབྱེ་ཟེར་གོ་ནོ་དེ་ཆེ་ཧ་གོ་ཡོད་ག་གོ་གི་མེད་གི། དེ་ཆེ་ད་རུང་ཞིག་གི་རྟོགས་པར་བྱ་ཡི་ཕྱིར། ད་འུ་ཅི་བོད་སྐད་ཀྱི་ཁྱད་ཆོས་དཀོན་མཆོག་ཟེར་ན་ཁུ་གི། ནམ་མཁའ་རུ་བྱ་འཕུར་ལྟ་བུ་མཚོན་གྱི་ན། ནམ་མཁའ་རུ་བྱ་འཕུར་ལྟ་བུ་མཚོན་གྱི་ན། རུ་དེ་གི་ནུས་པ་བྱེད་གོ་ཁུ་གི། ནམ་མཁའ་རུ་བྱ་འཕུར་ཟེར་གོ་ནོ་དེ་གི་ཡིན་གྱི་ན། ནམ་མཁའ་བྱ་བའི་ཡུལ་ཡིན་པ་དང་། ནམ་མཁའ་རུ་བྱ་འཕུར་ཟེར་ན་བྱ་བའི་ཡུལ་འདྲ་མོ་ནམ་མཁའ་ཉན་སོང་ཟ་ར། ནམ་མཁའ་རུ་བྱ་འཕུར་སོང་། བྱ་འཕུར། ནམ་མཁའ་ན་བྱ་འཕུར་གོ་གི་སོང་དེ་རེད་ད་གི། ནམ་མཁའ་ན་བྱ་ཟིག་འཕུར་གོ་གི། ནམ་མཁའ་རུ་བྱ་འཕུར། ད་ཤར་ཕྱོགས་སུ་འགྲོ་ལྟ་བུ་མཚོན། ཤར་ཕྱོགས་སུ་འགྲོ་ལྟ་བུ་མཚོན་གྱི་ན། བཀྲ་ཤིས་ཚེ་རིང་ཤར་ཕྱོགས་སུ་སོང་ཟེར་ན། ད་བཀྲ་ཤིས་ཚེ་རིང་ཤར་ཕྱོགས་སུ་སོང་ཟེར་གོ་ནོ་དེ་གི་ད་ཤར་ཕྱོགས་དང་བཀྲ་ཤིས་ཚེ་རིང་གཉིས་ཀ་ཡིན་ན་མ་འགྲིག་ཟིག། འགྲིག་གི་མ་རེད། ཆོས་ཉིད་རྣམ་པར་འབྱེད་པ་གང་གི་འགྲིག་གི་མ་ཞིག་ཟིག་བཏང་ན། ད་སུ་དེ་གི་ད་གི་ནུས་པ། ཤར་ཕྱོགས་སུ་སོང་ཟེར་གོ་ནོ་གི་སུ་དེ་གི་ད་བ་གི་བཀྲ་ཤིས་ཚེ་རིང་དང་ཤར་ཕྱོགས་དང་སོང་དུ་ཆོ་ད་ཡིན་ན་ཁ་མ་འདྲེས་ད་ད་གོ་ལེ་བྱུང་། གལ་ཏེ་སུ་དེ་ལངས་བཏང་ན། བཀྲ་ཤིས་ཚེ་རིང་ཤར་ཕྱོགས་སོང་བཏང་ན། ད་འགྱོ་གོ་ནོ་བཀྲ་ཤིས་ཚེ་རིང་ཡིན་ན་ཤར་ཕྱོགས་ཡིན་ན་ད་མི་ཤེས་གི། བཀྲ་ཤིས་ཚེ་རིང་ཤར་ཕྱོགས་སོང་། ད་བཀྲ་ཤིས་ཚེ་རིང་ཤར་ཕྱོགས་སུ་སོང་ཟེར་ན་ད་སུ་དེ་གི་ད་ཆི་ཟེར་ན་ད་ཨོ། ཤར་ཕྱོགས་དེ་བྱ་བའི་ཡུལ་ཡིན་པ་དང་འགྲོ་མཁན་བཀྲ་ཤིས་ཡིན་པ་དང་བྱ་བ་སོང་ཡིན་པ་དེ་ད་བ་གི་རེ་རེ་བཞིན་དུ་ད་གི་རྣམ་པར་དབྱེ་བཏང་ཟིག་དེ་ཟེར། ད་སློབ་གྲོགས་འདི་གི་མཚན་ཉིད། ཐེ་བྱ་བ་གི་ར་ད་སྤྱིར་བཏང་དེ་མོ་ཟིག་མ་མིན་ཁ་ན་མ་ཟིག་ནང་དེ་གི་ནང་དུ་མི་ནི་འདྲ་ཟིག་ཅི་ནི་མིང་གི་གཟུགས་འགྱུར་གྱི་རྣམ་པ་ལ་བརྟེན་ནས་གཟུགས་ཀ་ཐོག་མར་གྱི་ན་མིང་ག་འདི་གཟུགས་འགྱུར་ད་གང་གཟུགས་འགྱུར་ལྟ་དགོས་ཟེར་ན། ང་རང་ཉིད་ལྟ་བུ་མཚོན་གྱི་ན་བཀྲ་ཤིས་ཚེ་རིང་ཤར་ཕྱོགས་སུ་སོང་ཟེར་གོ་ནོ་དེ་གི་བཀྲ་ཤིས་ཚེ་རིང་དང་ཤར་ཕྱོགས་དེ་གཉིས་རྣམ་པར་འབྱེད་པ་མ་ཡིན་པར། ཤར་ཕྱོགས་དང་ཤར་ཕྱོགས་སུ་ཟེར་གོ་ནོ་དེ་གཉིས་རྣམ་པར་འབྱེད་པ། ཤར་ཕྱོགས་ཟེར་ན་མིང་ཟེར་ར། ཤར་ཕྱོགས་སུ་ཟེར་ན་ཡང་མིང་ཟེར། ཤར་ཕྱོགས་ཀྱི་གཟུགས་མི་འདྲ་བ་གཉིས། ཤར་ཕྱོགས་དང་ཤར་ཕྱོགས་སུ། ད་ཤར་ཕྱོགས་དང་ཤར་ཕྱོགས་སུ་གཉིས་ཀ་ཁྱད་པར་ཡོད་གི་ཆི་དེ་ར། ཤར་ཕྱོགས་ཟེར་ན་ཤར་ཕྱོགས་སུ་གཉིས་ཀ་ཁྱད་པར་ཡོད་གི་དོན་གྱི་ཆ་ནས། ཁྱད་པར་ཡོད་ག་ཡོད་གི་མོ། ཆི་ཅི་དེ་ན་ཆི་ཤར་ཕྱོགས་ཟེར་ན་སྤྱིར་བཏང་གི་ད་གི་ཕྱོགས་ཟིག་བཤད་བཏང་དར་མོ་ར། ཤར་ཕྱོགས་སུ་ཟེར་བཏང་ན། ཨོ་གནས་ཟིག་སྟོན་དགོས་མོ་ར། ད་ད་ཅིག་གི་སྤྱིར་བཏང་གི་ཤར་ཕྱོགས་ཞེས་ནང་དོན་དུ་མ་རེད་མོ། ད་ཁ་ཤར་ཕྱོགས་དུ་བྱ་བའི་ཡུལ་འདྲ་མ་ཟིག་བྱ་རྒྱུ་དུ་ཚ་དེ་དོན་དུ་ཡོད་གི་མོ་ར། དེ་གི་ད་ཤར་ཕྱོགས་དང་ཤར་ཕྱོགས་སུ་དེ་གཉིས་ཀྱི་མིང་དེ་གཉིས་ཀྱི་ཁྱད་པར་ད་གང་གི་འབྱེད་དང་ད་ས་ཆེན་གྱི་སུ་ཡིན། ད་སུ་དེ་ལ་ད་ང་ཚོས་རྣམ་དབྱེ་ཟེར་གྱི་ཡིན། རྣམ་དབྱེ་རྣམ་དབྱེ་ཟེར་གོ་ནོ་མིང་གཉིས་མཉམ་པར་ཤར་ཕྱོགས་དང་ཤར་ཕྱོགས་སུ་གཉིས་ཁྱད་པར་ཡིན། ནང་ནས་ཤར་ཕྱོགས་ལ་ཟེར། ཤར་ཕྱོགས་ཀྱི་ཟེར། ཀ་དང་ཅ་གི་ཅི་བཞག་དང་ད་ཤི་སྟེ། ད་ཤར་ཕྱོགས་ཟེར་གོ་ནོ་དེ་ཡིན་གྱི་ན་མིང་གི་གཟུགས་འགྱུར་མང་ང་ཤར་དང་ད་ཤར་ཕྱོགས་ཀྱི། ཤར་ཕྱོགས་ལ། ཤར་ཕྱོགས་སུ། ཀྱི་ཤར་ཕྱོགས། ཅི་སྟེ་ད། འདི་ཚོ་ཚང་མ་ཡིན་ན་ཁ་ཤར་ཕྱོགས་ཞེས་མིང་གི་ཡིན་ན་གཟུགས་མི་འདྲ་བ་ལྔ་འདྲ་མ། ད་འདི་གང་གི་སྒྲ་གང་གི་སྒྲའི་ཆ་ཤས་འབྱེད་པ་ད་གང་གི་འབྱེད་ད་ད་སུ་དང་གི་དང་ཀྱི་ལ་སོགས་པ་ད་རང་རང་མིང་དེ་ཡིན་ན་ཁྱད་པར་དོན་འདྲ་མོ་ཁ་ཁ་གཏན་ནས་བཞག་གོ་མོ། དེ་གི་ད་དེ་རྣམ་དབྱེ། རྣམ་དབྱེ་ནི་རྣམ་པར་དབྱེ་བ་རྣམ་པར་དབྱེ་བ་ཟེར་གོ་ནོ་ནང་དོན་དེ་རེད་ད། དེ་ལྟར་མ་ཡིན་པར་ཨ་ཆི། བོད་ཀྱི་བརྡ་སྤྲོད་ནང་ན་བཤད་ཀྱི་ཡོད་ནོ་གི་ནང་དོན་དུ་ཁ་ཅིག་འགྲིག་གི། ཁ་ཅིག་ད་ང་རང་ཉིད་ཀྱི་དོན་ཟེར་ན་ཨ་ཆི་སྐད་བརྡ་རིག་པ་ནང་གི་རྣམ་དབྱེ་ཟེར་གོ་ནོ་མི་གཅིག་གི་བར་ཆོག་ད་མ་གཅིག་ན་བོད་ཀྱི་མཁས་པ་རྣམས་ཀྱིས་བཤད་གོ་ནོ་འདི་ཆི་ཟེར་ན་ད་ཨ་ཆི་ང་རང་ཉིད་ཀྱི་དགོངས་པ་མ་ལོན་ནོ་ཡིན་ནའང་ད་ཆི་ཟིག་ཡིན་ན་ད་དེ་བས་ན་འགལ་བ་ཟིག་ཡོད་གི། ཨ་ད་ནི་འུ་ཆོ་བརྡ་སྤྲོད་ཞིབ་འཇུག་སྐད་ལ་འུ་ཆོ་སློབ་ཁྲིད་དེ་གི་ཅིག་ཞིག་གི་ཅིག་བཤད། ད་མིང་གི་ཅིག་ཤོད། ཤོད་ད་ཆོག་ཚར། ཨོ་ཅང་ཟེར་གི་མེད་ནས། ཨོ་ཡ། བཤད་ན་ཆོག་པ། ཆུ། ད་སློབ་ཁྲིད་འདི་ཚོ་ཆུ་ནང་ན་ང་བལྟས་ན་འདི་གི་གོ་བ་ལོན་ནོ་བཏང་ན། ཞིག་དེ་ཡོད་ན་ཡོད་ནི་རེད། ཆུ་མྱི་གལ་ཆེན་མ་རེད། ངས་དེ་བཞིན་བཤད། མྱི་གཙོ་བོ་མ་རེད། གང་ཟག་གཙོ་བོ་མ་རེད། ཨོ་ལེ་གང་ཟག་གཙོ་བོ་མ་རེད། གཙོ་བོ་ཁོའི་བཤད་ནོ་སྐད་ཆ་གཙོ་བོ། ཁོའི་སྤོབས་པ་གཙོ་བོ། དག་ཞིག་གལ་ཆེན་རེད། འཆུག་སོང་ན་ཆོག་གི། མ་འཆུག་ན་ཆོག་གི། ག་དེ་ལྟ་བུ་གི་དྲན་ཚིག་ཟིག་བརྗོད་ཐུབ་ནོ་དེ་ལྟ་བུ་གི། ངའི་མི་ཚེ་འདིའི་སྟེང་ད་ཨང་དང་ལེན་མཁན་ན་མ་ཟིག་རེད། ད་ཁོས་བྲིས་ནོ་དཔེ་ཆ་ད་ནི་ད་དེ་མོ་རྩ་ཟིག་མིན་མཁན་ན་མ་ཟིག་རེད། དེ་ངས་ང་རང་གི་ལྟ་ཚུལ་ཡིན་གོ། དེ་འདི་གི་སློབ་གྲོགས་ཚང་མ་གི་ཁྱོད་ལ་འདི་ན་འདི་མོ་དྲན་ཚུལ་གསར་བ། གཞན་དང་མི་མཐུན་པ་དེ་མོ་ཡོད་ན་ཅི་ཅི་ཡིན་གྱི་ན་ཁྱོད་ངས་ཞིག་དགའ་སི་ལ་ད་འོང་དེ་ན་སྐར་མ་ར་ཅི་ཤོད་ནོ་ན། དེ་ནི་དེ་ཀི་ད་འདི་མི་གཞན་དག་ཏུ་འབྲེལ་བ་སྣ་ཚོགས་ཐོན་པ་ལ་རྣམ་དབྱེ་བྱ་བ། ད་དཔེར་ན་ཨ་ཅི་ད་ལེགས་སྦྱར་སྐད་དུ་རྣམ་དབྱེ་བདུན་འདུག་ད་ལེགས་སྦྱར་གྱི་སྐད་འདི་བལྟས་སོང་ན་རྣམ་དབྱེ་བདུན་འདོད་ཚུལ་གཅིག་རྣམ་དབྱེ་བརྒྱད་ཀྱི་འདོད་ཚུལ་གཅིག་གཉིས་མི་འདྲ་བ་གཉིས་ཡོད་ཀ་ཆོ། ད་གཙོ་བོ་ཁུ་གི་ཆི་ཟེར་ན་རྣམ་དབྱེ་བརྒྱད་པ་འདི་ལེགས་སྦྱར་སྐད་ཀྱི་རྣམ་དབྱེ་བརྒྱད་པ་འདི་མཚམས་མཚམས་ན་རྣམ་དབྱེ་བརྒྱད་ལ་བརྩི་གོ་གི་ཁུ་ཅི། རྣམ་དབྱེ་བརྒྱད་པ་འདི་འབོད་སྒྲ་སོགས་འདི། འདི་བརྩིས་བཏང་ན་ཁུ་ཅི་རྣམ་དབྱེ་བརྒྱད་ཀྱི་ལོག་གི་འདུག་ཡང་མཚམས་མཚམས་ན་དཔེ་ཆ་བལྟས་སོང་ན་འབོད་སྒྲ་དེ་ལངས་བཞག་འབོད་སྒྲ་མེད་གི། ད་རྣམ་དབྱེ་དང་ངོ་བོ་ཙམ་བརྗོད་པ། གཉིས་པ་ལས་སུ་བྱ་བ། གསུམ་པ་བྱེད་སྒྲ། བཞི་བ་དགོས་ཆེད། ལྔ་བ་འབྱུང་ཁུངས། དྲུག་པ་འབྲེལ་སྒྲ། བདུན་པ་བསྟན་གནས། འདི་ཆོ་རེད། ཏག་ཏག་འདི་རེད། ཁུ་ཅོ་ར་དེ་རེད། རྣམ་དབྱེ་དང་ངོ་བོ་ཙམ་བརྗོད་པ་རེད། དེ་ཁ་ཤས་རེད་བཞག་འུ་ཅི་བོད་ཀྱི་ཐད་སྒྱུར་དང་བོད་ཀྱི་སྐད་ཆ་གི་ཐད་སྒྱུར་རེད་བཞག་རྣམ་དབྱེ་དང་ངོ་བོ་ཙམ་བརྗོད་པ། གཉིས་པ་ལས་སུ་བྱ་བ། གསུམ་པ་བྱེད་སྒྲ། བཞི་བ་དགོས་ཆེད། ལྔ་བ་འབྱུང་ཁུངས། དྲུག་པ་འབྲེལ་སྒྲ། བདུན་པ་བསྟན་གནས། བརྒྱད་པ་འབོད་སྒྲ། དེ་ཁ་ཁུ་བོད་སྐད་ཚུར་སྒྱུར་བཞག་རྣམ་དབྱེ་བརྒྱད་ཡོད་པ་ལྟ་བུ་ཟིག་ད་འདི་ཆོ་ཡིན་གྱི་ན་དབྱིན་ཇི་འདི་ཁ་སྒྱུར་བཞག་གོ་ནས་རྣམ་དབྱེ་དང་པོ་ལ་ཆི་ཟེར་གོ་ན་ནོ་མི་ནེ་ཊིབ་ཟེར། ནོ་མི་ནེ་ཊིབ། འདི་རྣམ་དབྱེ་དང་པོ་ཞིག་དང་། ལེགས་སྦྱར་སྐད་ཀྱི། རྣམ་དབྱེ་གཉིས་པ་ཆི་ན་ཨ་ཁྱུ་ཟི་ཊིབ་འདི། ཨ་ཆི་ཞིག་གོ་ནོ་རྣམ་དབྱེ་གཉིས་པ་ལས་སུ་བྱ་བ། ཨ་ཁྱུ་ཟི་ཊིབ། ད་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་གོ་ནོ་ར། ཁིར་གི་འདི་ར་ཨ་ཁྱུ་ཟི་ཊིབ་ཟེར་གོ་ནོ་གཉིས་ཙི་གེ་ཟིག་ཁྱད་པར་ཟིག་ཡོད་གི་ཡ། ཨ་ཅེ་ཤར་ཕྱོགས་སུ་སོང་བཟུང་སྟེ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཕར་རྒྱུ་ཡིན་ཨ་ཆོ། ར། བྱ་བའི་ཡུལ་ཞིག་གཞིར་བཟུང་ནས་དེ་ལ་བྱ་བ་བྱེད་པ་དེ་ཟེར་མོ་ར། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན་དེ་ཟེར། ད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ར་རྣམ་དབྱེ་བདུན་པ་བསྟན་གནས་གཉིས་ཀ་ད་མཚམས་མཚམས་ན་ཆི་འགྱོ་ནི་རེད། རི་མགོ་ན་ནོར་ལུག་ཡོད་ཟེར་ནོ། རི་མགོ་ན་ནོར་ལུག་རིམ་གྱིས་ཁྱབ་ལས་འགྱོ་གོ་གི། དེ་ཟེར་ན་རི་མགོ་ན་ཞེས་ན་དེ་ཚུལ་ཡིན། མི་གཅིག་ག་སློབ་ཁང་དུ་སློབ་མ་ཡོད་ཟེར་གོ་ནོ་དེ་དེ་ཆི་རེད། གཉིས་པ་ལས་བྱ་བ་རེད། གནས་གཞི་ར། ཡ། སློབ་ཁང་དུ་སློབ་མས་རྩོམ་ཡིག་བྲིས་ཟེར་ན། དེ་དེ། བྱེད་སྒྲ། མ་སློབ་ཁང་དུ། ཨོ་དུ་དུ་ཟེར་གོ། ད། ཨོ། རེད་རེད་རེད། ཧ་གི་ཧ་གི། རྩྭ་ཐང་དུ་ནོར་ལུག་ཡོད་ཟེར། རྩྭ་ཐང་དུ་ནོར་ལུག་བཀྲམ་ཟེར་དུ་ཉར་ཞིག་རྩྭ་ཐང་དུ་ནོར་ལུག་ཡོད་ཟེར་ན་ངས་ཡིན་བ། ངས་བདུན་པ། ན་རྩྭ་ཐང་དུ་ནོར་ལུག་བཀྲམ་ཟེར་བ་ཀ་ཏ་ཀ་མ་སི་བཀྲམ་ཟེར་ན་ཉོ་ལས་བྱ་བ། ད་མི་གཅིག་ག་གཅིག་སློབ། ཁ་ཡིག་གཅིག་ཁ་ཡིག་གཅིག་མ་རེད་ཟེར་གོ་ར། རྩྭ་ཐང་དུ་ནོར་ལུག་ཡོད་ཟེར་ན་ད་གནས་བདུན་པ་གནས་གཞི་རེད་ཟེར་གོ་ར། རྩྭ་ཐང་དུ་ནོར་ལུག་བཀྲམ་ཟེར་ན་གནས་ཁ་ཅིག་གི་གནས་བདུན་པ་གནས་གཞི་རེད་ཟེར་གོ། ཁ་ཅིག་གི་ཅིག་གནས་ཡོད་ལས་བྱ་བ་རེད་ཟེར་གོ་གོ། དེ་གི་ད་འདི་ད་སློབ་གྲོགས་འདི་གི་བཤད་གི་ཡོད་ནོ་གི་གཅིག་རེད་ཟེར་ནོ་གི་འདི་མོ་བཤད་ཚུལ་ར་ཡོད་གི། གཅིག་བྱས་ནས་བཞག་ནོ་ར་ཡོད་གི། ཡང་གཅིག་མ་རེད་ཟེར་ནས་བཤད་གི་ནོ་ར་ཡོད་གི། ད་འདི་ར་ཅི་གནས་ཡུལ་སྐད་གི་ཐག་གི་མ་ཆོད་ནོ་སྐད་དྲི། ད་གཅིག་མ་རེད་ཟེར་གི་ནོ་ད་བྱ་བའི་ཤེས་བྱུང་ད་བཀྲམ་ཟེར་གི་ནོ་ལུག་བཀྲམ་ནས་འཇོག་གི་ཡོད་ནོ་ད་བྱ་བ་བྱེད་གི་ནོ་ཚིག་ཁ་དེ་ཅིག་དང་། དེ་གི་ད་གནས་གཉིས་པ་ལས་བྱ་བ་རེད། ད་སློབ་གྲོགས་འདི་གི་བཀྲམ་པ་དང་ཡོད་པ་གཉིས་གཅིག་ཅིག་དང་། ད་རྡོ་བར་གཟུགས་བརྙན་བྱེད། རྡོ་བར་གཟུགས་བརྙན་བྱེད། རྡོའི་ཐོག་གཟུགས་བརྙན་བརྐོས་དང་ཟིག་རྡོའི་ཐོག་རྡོ་བར་གཟུགས་བརྙན་བྱེད་ཟེར་གོ་ནོ་བ་ར་བཞག་བར་དུ། བ་ར་བཞག་བར། རྡོ་བ་རུ་ཟེར་གོ་ནོ་བ་ར་བཞག་ར་དུ་གནས་དོ་བ་རུ། ཉོ་ལས་བྱ་བ། ནི། གཟུགས་བརྙན་ཡོད་དང་གཟུགས་བརྙན་བྱེད་གཉིས་ཀ་མི་གཅིག་ག་ཨོ། ད་ཡིན་གྱི་ན་ད་ཁུ་གི་ནང་དོན་ངོ་མ་ཡིན་ན་ད་ག་མོ་ཟིག་གི་ཁྱད་པར་ཡོད་གི། རྡོ་བར་གཟུགས་བརྙན་བྱེད་ཟེར་བཏང་ན་ཁུ་ག་ཡིན་གྱི་ན་གནས་ཉོ་ལས་བྱ་བ་དང་། རྡོ་བར་གཟུགས་བརྙན་ཡོད་ཟེར་བཏང་ན་གནས་བདུན་པ་གནས་གཞི་ཡིན་འདྲ་མ། དེ་མོ་ཟིག་གི་ནང་དོན་ཁྱད་པར་ཟིག་ཟིག་ཡོད་ཁ་འདྲ་མ་ཟིག་རེད། ད་འདི་ཆུ་ཟ་གི་སོང་བ་ཅིག་ལྟོས་ར་བྱེད་དགོས་གི། ད་འདི་accusative ཟེར་གོ་ནོ་ཉོ་ལས་བྱ་བ་དང་instrumental ཟེར་གོ་ནོ་གནས་གསུམ་པ་བྱེད་སྒྲ། instrumental གནས་གསུམ་པ་བྱེད་སྒྲ། dative ཟེར་གོ་ནོ་འདི་གནས་བཞི་བ་དགོས་ཆེད། དེ། dative གནས་བཞི་བ་དགོས་ཆེད། dative ཟེར་གོ་ནོ་འདི་བྱུང་གོ་ཡིན་ན་དབྱིན་ཇི་སྐད་གི་date ཟེར་ན་འུ་ཟོ་དུས་བཏབ་པ་དོན་ཡིན་ན། དུས་བཏབ་པ། དུས་བཏབ་པ་ཟེར་ན་ཞིག་རྒྱ་སྐད་གི་དེ་ཉ་ཚུགས་གི། ཡོད་ཧུ་ཡིན་ནོ་ཉ། དུས་བཏབ་པ་ཟེར་ན་ར་ཅི་བོད་སྐད་གི། ད་ཨར་ད་འདི་གི་ཡིན་གྱི་ན་dative ཟེར་གོ་ནོ་གནས་བཞི་བ་དགོས་ཆེད་ཅི་དེ་ཐོ་ཐུག་ད་འདི་genitive ཟེར་གོ་ནོ་འདི་ཡིན་གྱི་ན་གནས་དྲུག་པ་འབྲེལ་སྒྲ། དྲུག་པ་འབྲེལ་སྒྲ་འདི། ablative ཟེར་གོ་ནོ་འདི་གནས་ལྔ་བ་འབྱུང་ཁུངས། ablative། locative ཟེར་གོ་ནོ་འདི་གནས་བདུན་པ་གནས་གཞི། vocative ཟེར་གོ་ནོ་འདི་གནས་བརྒྱད་པ་འབོད་སྒྲ། ད་ཏག་ཏག་ཨ་ཆེན་གྱི་ན་གནས་དང་ངོ་བོ་ཙམ་བརྗོད་པ། གཉིས་པ་ལས་སུ་བྱ་བ། གསུམ་པ་བྱེད་སྒྲ། བཞི་བ་དགོས་ཆེད། ལྔ་བ་འབྱུང་ཁུངས། དྲུག་པ་འབྲེལ་སྒྲ། བདུན་པ་གནས་གཞི། བརྒྱད་པ་འབོད་སྒྲ་ཟེར། ད་ཨ་ཆེ་གནས་བརྒྱད་ཀྱི་ཡིན་གྱི་ན་གཞུང་ལུགས་འདི། ད་ལེགས་སྦྱར་སྐད་ཀྱི་སྒྲ་གཞུང་ནང་གི་གཞུང་ལུགས་ཡིན་པ་ད་ང་ཚོས་གསལ་བོ་གསལ་བོ་ཤེས་གི། ད་ལྷག་པར་གྱི་སྐད་ཆ་གི་ཁྱད་ཆོས་དེ་ཁུ་གི་ཞིབ་འཇུག་བྱེད་ཀྱི་ཐབས་དེ་ཁྱེར་ཡོང་ནས་ཨ་ཅི་བོད་སྐད་ལ་སྦྱར་བཏང་ནོ་དེར། ད་ཡིན་གྱི་ན་ཨ་ཅི་ཤེས་གི། ཁྱོད་ནང་ཡིན་རྒྱལ་ཡོད་གི། ད་ནང་ཡིན་སྐོར་འདི་ཨ་ཅི་ཤེས་གི། རྩ་གི། ད་འདི་ལྟ་བུ་མཚོན་བྱ་ཁུ་ནང་ཡིན། འདི། ད་ནི་རྒྱལ་པོ་ད་འདི་ཁེ་ལྟ་རྒྱུ་རེད་ཁི་ད། ད་འདི། འདི་འོ་ནོ་ཆི་ཟེར་ན་གནས་དང་nominative ཟེར་གོ་ད་འདི་ཁི་བསྡུས་ཚིག་ད་ན་in the nominative གནས་དང་པོ་རེད་འདི། accusative ཟེར་ན་གནས་གཉིས་པ་ལས་བྱ་བ་རེད་འདི། instrument ཟེར་ན་གནས་གསུམ་པ་བྱེད་སྒྲ་རེད་འདི། dative ཟེར་ན་གནས་བཞི་བ་དགོས་ཆེད་རེད་འདི། ablative ཟེར་ན་གནས་ལྔ་བ་འབྱུང་ཁུངས་རེད། genitive ཟེར་ན་གནས་དྲུག་པ་འབྲེལ་སྒྲ་རེད། locative ཟེར་ན་གནས་བདུན་པ་གནས་གཞི། vocative ཟེར་ན་གནས་བརྒྱད་པ་འབོད་སྒྲ་རེད། ད་འདི་ཤེས་སྒྲིག་བཏང་ན་འདི་གནས་ཆུང་འདི་ཤེས་སྒྲིག་འདི་sing ཟེར་གོ་འདི། འདི་གཅིག་ཚིག་རེད། གཅིག་ཚིག་དེ་འདྲ་ཅི་མ་ནང་འཇུ་ཟེར་ན་ཅི་སྟེ། འདི་dual ཟེར་ན་གཉིས་ཚིག་རེད། འདི་dual ཟེར་ན། ད་ཁྱོད་གྲངས་ཀྱི་ཁྱད་པར་བོ་ནི་མོ། dual། དེ་ནས་འདི་ན་ཅི་སྟེ་plural ཟེར་ན་ད་མང་ཚིག་རེད་འདི། dual plural། དེ་ནས་ད་འདི་ན་གོང་ནས་འདི་ན་འདི་sing འདི་ནི། ད་འདི་ཚ་འདི་ན་གཅིག་ཚིག་དང་གཉིས་ཚིག་མང་ཚིག་བྱས་བཞག་དང་ནས་བདུན་པོ་འདི་བརྒྱད་པོ་འདི་བཞག་དང་ནས། འདི་ཚ་འདི་ན་ཕུ་མ་ནང་བཞག་དང་འདི། དེ་གི་ད་ལེགས་སྦྱར་སྐད་ལ་གནས་ཡུལ་21ཡོད་གི་ཟེར་གོ་ག། ད་བདུན་ཡིན་ད་ན་བག་ཏི་བུ་འདི་མ་བཞག་ན་ད་བདུན་གསུམ་21ཟེར། ད་21ཡོད་གི། གནས་ཡུལ་21། ད་སྤྱིར་བཏང་གནས་ཡུལ་ད་21ཡོད་གི། ད་འདི་ར་ཅིག་འདི་མོ་འདྲ་འདྲ་རྣམ་པ་སྣ་ཚོགས་ཟིག་ཡོད་ནོ་འདི་ཆི་རེད་ཟེར་ན་གཞུང་གི་ཡིད་འོང་མ་ཞེས་མིང་འདི་གི་གཟུགས་འགྱུར་རེད་འདི། གཟུགས་འགྱུར་རྐྱང་རྐྱང་འདི་གཟུགས་མི་འགྱུར་བ་འདི། ད་ཅི་སྦྲུལ་ཟིག་གཏོང་ར་སྔོན་འཇུག་ག་བ་ཡོད་མེད་གི་ཁྱད་པར་ན་མ་དེ་མོ་ཟིག་ཁྱད་པར། བ་ས་ཀ་བཏགས་སྒ་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བཞག་སྦྲུལ་ཟེར་ན་ཨ་ཅེ་འོ་དེ་མ་འོངས་པ་རེད། བ་བླངས་བཏང་ན་ད་ལྟ་བ་རེད། བ་བཞག་བཏང་ན་ཡང་འཇུག་ག་ས་བཞག་བཏང་ན་འདས་པ་རེད། ད་འུ་ཅག་བོད་ཡིག་གི་ཆུ་ཚད་ཙིག་གེ་ཟིག་ཧྲ་ནོ་ཚང་མ་གི་ཅི་སྦྲུལ་བཞིན་ཡོད་ཟེར་གི་ཡིན་གཅིག་མིན་ས་ཀ་བཏགས་སྐ་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བཞག་སྦྲུལ་དེ་འབྲི་རྒྱུ་རེད། སྦྲུལ་གསུམ་ཟེར་ན་བ་ས་ཀ་བཏགས་སྐ་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་བཞག་སྦྲུལ་དེ་འབྲི་རྒྱུ་རེད། ད་ལྟ་ཁི་ག་གཟུགས་འགྱུར་ཟིན་ད་ལྟ། ད་དེ་འུ་ཅག་སྦྲུལ་ཟེར་གོ་ནོ་འདི་བྱ་ཚིག་གི་ཁྱད་ཆོས། འདི་ར་ཟེར་གོ་ནོ་གནས་ཡུལ་གི་ཁྱད་ཆོས། འདི་མིང་ཚིག་གི་ཁྱད་ཆོས། ཡིད་འོང་མ་ཟེར་ན་བྱ་ཚིག་མ་རེད་མོ་འདི། ཡིད་འོང་མ་ཟེར་གོ་ནོ་འདི་ཀན་ཏ་ཟེར་གོ་ནོ་འདི་ཁི་ག་ཡིད་འོང་མ་ཡིན་ན་ཁ་མིང་ཚིག་གི་ཁྱད་ཆོས། ད་ད་ཅིག་གི་རྒྱལ་པོ་ཟེར་གོ་ནོ། དམག་ཟེར་གོ་ནོ། སིལ་ཏོག་ཟེར་གོ་ནོ། ལྷ་ཟེར་གོ་ནོ། འདི་ཚང་མ་དངོས་པོའི་མིང་གི་ཁྱད་ཆོས། དངོས་པོའི་མིང་། དངོས་པོའི་མིང་། དེ་གི་ད་གྲངས་ཀྱི་བརྡ་སྤྲོད་ཀྱི་ཁྱབ་ཁོངས། རྟགས་ཀྱི་བརྡ་སྤྲོད་ཀྱི་ཁྱབ་ཁོངས། རྣམ་དབྱེ་གི་བརྡ་སྤྲོད་ཀྱི་ཁྱབ་ཁོངས་གསུམ་པོ་འདི་ད་ཕྱིར་ན་ང་ཚོས་དེ་ཡང་ད་ཆི་དགོས་ཟེར་ན་དངོས་པོའི་མིང་གི་བརྡ་སྤྲོད་ཀྱི་ཁྱབ་ཁོངས་ནི་ཆི། དངོས་པོའི་མིང་གི། དངོས་པོའི་མིང་གི་གཟུགས་འགྱུར། ད་ཨ་ཅི་བོད་སྐད་ལ་ད་དངོས་པོའི་མིང་ལ་ད་གཟུགས་འགྱུར་མེད་ཀི་ཡ། དེ་གི་ད་འདི་ཡི་དོན་ངོ་བོ་ཙམ་བརྗོད་པ་འདི་ཡོད་མེད་བཏང་ན་ཨ་ཅི་མཁས་པ་ཧ་ནི་གི་ད་ཁོང་ཚོ་ད་ཁི་གཉིས་ཀ་བཤད་ཀྱི་ན་ད། ཨ་ཅི། འདི་ཅོག་ཙེ་འདི་ཁུར་སོང་རུང་འདི་དངོས་པོའི་མིང་རུང་། དེ་ནི་ད་ཡིན་ན་ཉི་མ་ལྟ་བུ་ཞོག་དང་། ད་ཟླ་བ་ལྟ་བུ་ཞོག་འདི། འདི་ཚང་མ་ཡིན་ན་དངོས་པོའི་མིང་རུང་། ད་གཟུགས་འགྱུར་མེད་ལ། ཀི་ངས། ཅོག་ཙེ་ལ་བཞག་ད་འདི་ཟེར་ན་ཆོག་གི་ཡ། དེ་གི་ཡིན་ན་ཅོག་ཙེ་ཡིས་སྐད་ཆ་བཤད་ཟིན། འདི། ཅོག་ཙེ་གཞུ་བརྐུས་ཟེར་བཏང་བ། ད་ཅི་བཤད་རྒྱུ་ན་ཅོག་ཙེ་ཟེར་གོ་ནོ་འདི་ཡིན་ན་ད་གཟུགས་འགྱུར་མེད་ལ་ཀ། ད་འདི་ཡིན་ན་གནས་ཡུལ་ཡིན་ཟེར་གོ་ནོ་ད་ཅི་འདི་ཁ་ལ་ཀ་རྒྱུ་ནི་ཁ། ཅོག་ཙེ་འདི་ཅོག་ཙེ་གཞུ་ཟེར་ན་ཆོག་ཅོག་ཙེ་གཅིག་ཟེར་ན་ཆོག་འདི་ཁ་དེ་བཞིན་ད་ཉི་མ་དང་ཟླ་བ་དེ། དེ་གི་ད་འདི་གི་ནང་ན་ད་ཡོད་ན་གང་ཡོད་གི་ཟེར་ན་ད་ཨ་ཆོ་གི་གནས་ཡུལ་ཡོད་དང་། དེ་གི་ད་ཅོག་ཙེ་ཟེར་གོ་ནོ་འདི་ས་བཞག་བྱེད་ནོ་འདི་ར། ཅོག་ཙེ་ལ་ཟེར་གོ་ནོ་འདི་ཉ་འདི། འདི་ཉ་ད་ཆི་ན་ད་ཅོག་ཙེ་ཟེར་གོ་ནོ་འདི་གི་འདི་ན་གཟུགས་མི་འདྲ་བ་གཉིས་ཀྱི་དང་། ཅོག་ཙེ་ཟེར་གོ་ནོ་འདི་གི་ཅོག་ཙེ་ལ་དང་ཅོག་ཙེ་ཟེར་གོ་ནོ་འདི། ད་འདི་ད་ཨ་ཆི་ཆི་ན་ད་བརྡ་སྤྲོད་ཀྱི་ཁྱབ་ཁོངས་འདི་ད་ཨ་ཆི་ཆི་ན་རྣམ་དབྱེ་ཟེར་མྱིང་བཏགས་སོང་། ད་ཨ་ཆི་བརྡ་སྤྲོད་ཀྱི་ཁྱབ་ཁོངས་དེ་རིང་ད་ར་གྲངས་རྣམ་དབྱེ་རྟགས་བཤད་ནོ་ནང་ད་ཨ་ཆི་རང་རེའི་བོད་ཀྱི་སྐད་ལ་ད་གནས་ཡུལ་གྱི་བརྡ་སྤྲོད་ཁྱབ་ཁོངས་འདི་ད་ཡོད་དང་ནོ་ཅི་རེད། གནས་ཡུལ་རྒྱས་པོ་ཡོད། ད་གཞན་པ་གི་རྟགས་ཀྱི་ཁྱད་པར་འདི་ཕོ་ཡིག་ན་མོ་ཡིག་རེད་ད་མི་ཤེས། འུ་ཆོ་དེ་འདྲ་བ་གི་མི་དགོས་ཚིག་གི་ནང་ན་ད་ཕོ་མོ་མ་ནིང་བ་གི་ཁ་བ་གི་བརྡ་སྤྲོད་བྱེད་དགོས་དུས་ཕོ་མོ་མ་ནིང་གི་ཁྱད་ཆོས་མེད་ལ། གྲངས་ཀ་གི་ཁྱད་པར་མེད་གི། རྟགས་གི་ཁྱད་པར་མེད་གི། དེ་གི་ད་འདི་དག་ད་ཨ་ཆི་བོད་སྐད་གི་ཐུན་མོང་མ་ཡིན་པའི་ཁྱད་ཆོས། ད་ལེགས་སྦྱར་སྐད་མ་གཅིག་ཟེར། ལེགས་སྦྱར་སྐད་འདི་ད་སཾ་སྐྲྀ་ཏ་ད་འདི་གི་ཡིན་གྱི་ན་ཁི་ག་དངོས་པོའི་མིང་སྐད་ན་ད་གྲངས་གི་བརྡ་སྤྲོད་ཀྱི་ཁྱབ་ཁོངས་ཡོད་པ། གནས་ཡུལ་གི་བརྡ་སྤྲོད་ཀྱི་ཁྱབ་ཁོངས་ཡང་ཡོད་པ། ཕོ་མ་ནིང་གི་ཁྱབ་ཁོངས་ཡོད་པ། ད་འདི་ཡིད་འོང་མ་ཞེས་གཟུགས་འགྱུར་རེད་འདི་ར། འདི་ར། 55ཡོད། ཡིད་འོང་མ་ཞེས་པ་ལ་གཟུགས་འགྱུར་55ཡོད། ད་འདི་འུ་ཆོའི་སྦྱོང་ནི་ཟེར་བ་གི་སྐད་གཉིས་པ་ད་འདི་ན་second language རེད། འུ་ཆོ་second learn། འུ་ཆོའི་བོད་སྐད་རང་གི་ཨ་མ་གི་བྱིན་ནོ་གི་སྐད་ཆ་རེད། ཨ་ཆི་ཅིག་སྦྱང་ཤེས་སོང་ནི་ཡིན་ནི་མ་རེད། དེ་སློབ་གྲོགས་ཚང་མ་གི་ངེས་སེམས་གི་ཨོ་བོད་སྐད་ཟིག་ཤེས་རེ་བྱེད་ཁོམ་ད་ངའི་བ་གི་བོད་སྐད་ང་མཛའ་ནི་རེད། ང་ཤེས་རིག་གྲྭ་བ་རེད་དེ་མ་འདོད། དེ་འུ་ཆོ་ཆི་ན་ཨ་ཆོ་དབྱིན་ཇིའི་སྐད་གི་དེང་སང་learn ཟེར་ནི་acquired ཟེར་ནི་དེ་གཉིས་ཁྱད་པར་འདུག་རྒྱ་སྐད་གི་语言习得论ཟེར་དང་ཁ་ཤས་acquired ཟེར། ཨ་ཆོ་ཚང་མ་རང་གི་བོད་སྐད་འདི་བ་གི་ལོ་ལྔ། བྱིས་པ་ལོ་ལྔ་ཡིན་དུས་གི་ལོ་6ཡིན་དུས་གི་ད་འུ་ཆོའི་བོད་གི་སྐད་ཆ་འདི་རང་གི་བཤད་གོ་ནོ་བོད་གི་སྐད་ཆ་འདི་ད་ཁྱི་ཤུར་མ་ཚོ་བཤད་ཐུབ་སོང་ནི། ད་དེ་སྦྱང་ཤེས་སོང་ནོ་མ་རེད་ཟེར་གི་ཞིབ་འཇུག་བྱས་ན། དེ་སྦྱང་ཤེས་སོང་ནོ་མ་རེད། དེ་ཆི་ན་acquired ཟེར་གི་དེ་ཤེས་སོང་། ད་ཅི་སྦྱང་ཤེས་སོང་གང་རེད་ན་ད་ཅི་རྒྱ་སྐད་རེད། ད་རྒྱ་ཡིག་ད་ཅི་སྦྱང་ཤེས་སོང་། ད་འུ་ཆོ་ངན་ན་ད་འདི་མོ་ཟེར། ད་ཨ་ཆོ་ཚང་མ་གི་ རྒྱ་སྐད་ཟིག་བཤད་དགོས་ན་ཤུར་རྒྱ་ཆག་གི་རེད། བཤད་ཐུབ་གི་མོ། རྒྱ་ཡིག་གི་དཔེ་ཆ་ལྟ་ཐུབ་གི། རྒྱ་སྐད་བཤད་ཐུབ་གི། རྒྱ་གི་བརྡ་སྤྲོད་ལ་ཞིབ་འཇུག་བྱ་ཐུབ་གི། ད་ཨ་ཆོ་ད་ངོ་མ་གི་རྒྱ་སྐད་གི་བཤད་ན་ཧན་ཤེས་རྒྱ་རེད། འུ་ཆོ་ད། འུ་ཆོ་ཙང་ཤེས་རྒྱ་མ་རེད། ཨ་ཆོ་ཧན་ཤེས་རྒྱ་རེད། རྒྱ་སྐད་སྦྱང་ཡིན་ད་བ་གི་ཚན་མོ་ཟ་སྐྱ་ཡི་ཞོག་ད་ཡིན་ད་ར་ཁི་རྒྱ་འདྲ་མ་མི་ཆུང་གི། རྒྱ་སྐད་བཤད་དགོས་ན་འུ་ཆོ་ཁྱིམ་ཕྱག་རི་ནོ་གི། ཁྱིམ་ཕྱག་རི་ནོ་གི་རྒྱ་སྐད་བཤད་ནོ་མྱི་ཟིག་ཡིན་བཏང་ནས་རྒྱ་སྐད་བཤད་ནོ་ར་ཨ་ཆོ་ལོ་50་སྦྱང་དང་གཉིས་ཀ་བཤད་གི་འཇུག་ཅི་ན་ཧར་ཆེ་ཁྱིམ་ཕྱག་རི་ནོ་འདོན་གྱི་མ་རེད། རྒྱ་ཡིག་གཅིག་མ་སྦྱང་། ཁི་ག་རང་ཞིག་གི་ཀླད་པ་ནང་ན་ཁི་གི་རྒྱ་སྐད་ལྟ་བ་གི་ཤི་རྒྱ་པེ་ཅིང་མྱི་ཟིག་ཡིན་གྱི་ན་ཤི་རྒྱ་ཅག་མ། ཨ་ཆོས་སྦྱང་སྦྱང་སྦྱང་དཔེ་ཆ་ཁ་དཔེ་ཆ་ལོ་དང་ཟླ་བ་བརྩེགས་ཚིག་མཛོད་རྒྱ་བོད་ཚིག་མཛོད་ལོ་གང་ལོ་བཟུང་བཏང་ན་ར་རྒྱ་སྐད་ངོ་མ་ཅིག་བཤད་དུ་ཟེར་འདོད་ཀྱི་མ་རེད། ལྷག་པར་དུ་ཁྱེད་ཉ་གདོང་རིས་ཟིག་རྒྱག་གི་འཇུག་གི་ན། སྐུ་རིས་ཟིག་རྒྱག་གི་འཇུག་གི་ན། ཁྱེད་ཡིན་གྱི་ན་ཁི་གི་དུ་མོ་ཡིན་གྱི་ན་ཚ་ན་བ་གི་གནོད་ཐུ་ནས་ཅི་འདྲ་མ། དུ་མོ་བཤད་ཐུབ་ཀྱི་ར་ཐུབ་ཀྱི་མ་རེད་ཟེར་ན་ཕལ་ཆེར་ཐུབ་ཀྱི་མ་རེད། དེས་ན་ད་སྐད་རིགས་གཉིས་པ་འདི་སྦྱང་བའི་ཚེ་ན་ད་ལེགས་སྦྱར་གྱི་སྐད་འདི་ལྟ་བུ་མཚོན་གྱི་ན། ད་འདི་ལེགས་སྦྱར་ཁི་གི་ཉ་མཚོན་གྱི་ན། ད་སྐད་དེ་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པ་གི་སྐད་ལ་རེད་མོ། ཤཱཀྱ་ཐུབ་པ་གི་སྐད་ཆ་འདི་གི་ད་སངས་རྒྱས་ཀྱི་ཆོས་གསུང་བ་ད་ཟེར་གོ་གི། ཁི་ཚོ་མི་རིགས་ལ་མཚོན་གྱི་ན་ད་འདི་བ་གི་ཞིག་རང་བཞིན་གྱི་ད་ཤེས་འདོད་ནི་འདི། ད་ཨ་ཆོ་སྐད་རིགས་སྦྱང་མཁན་ཟིག་ལེགས་སྦྱར་སྐད་སྦྱང་མཁན་ཞིག་མཚོན་གྱི་ན་ད་འདི་ར། 55་ཡོད། ངས་འདི་གཟུགས་འགྱུར་55་ཡོད་དུ་ཟེར་གོ། ད་འདི་ཡིན་གྱི་ན་གཅིག་ཚིག་གི་རེད། གཅིག་ཚིག་ད་མ་ནང་ན་ཡིན་གྱི་ན་ཁ་གཉིས་ཚིག་གི་ཡོད་གོ། འདི་དོ་གན་ཏའོ་གན་ཏི་གན་ཏི། ད་གན་ཏ་བ་ཡིན། གན་ཏ་བ་ཡིན། གན་ཏ་བ་ཡིན། གན་ཏ་བུ་ཡ་ཧ། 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 གན་ཏི། གན་ཏ་ཧ། གན་ཏ་ནི། གན་ཏ་ཧ། ད་ཧ་འདི་འུ་ཆོས་རྣམ་བཅད་གི་ཁ་མ་དར། ད་འདི་གཅིག་འདི་ཡིན་གྱི་ན་ཁ་མང་ཚིག་གི་རེད་འདི། འདི་ད་རུང་ལོ་50་ཙམ་ད་ཞིག་གི། འདི་ད་ཡིན་གྱི་ན་ལེགས་སྦྱར་སྐད་གི་ད་ཆེ་ཆེ་རེད། ཨ་ཆོ་བོད་སྐད་ལ་འདི་མོ་ཡོད་ཀ་མེད་གི། འདི་ལྟ་བུ་ཞེས་གཅིག་ལྟ་ལྟ་གི་འདུག་ད་ཁི་ཆོ་ལེགས་སྦྱར་སྐད་ལ་ཕྱི་རྒྱལ་ཆོ་ཡིན་གྱི་ན་ལེགས་སྦྱར་སྐད་ལ་རྒྱུགས་ལེན་ན་འདི་རྒྱུགས་ལེན་གི། འདི་རྒྱུགས་ལེན་རྒྱུ། ད་འདི་ན་གན་ཏི་ཟིན་འདི་ཁུ་བྲི་ཞོག་ཅི་རེད་ད། ཁྱོད་ཀྱིས་གཞན་པ་གི་གཟུགས་འགྱུར་ཐམས་ཅད་ཁྱོད་ཀྱིས་ཁྲིད་དེ་བཞག་ད་འདི་ད་འདི་འབྲི་རྒྱུ་དཀའ་བོ་ནི་རེད་ད། ད་འདི་མ་55་འབྲི་དགོས་མོ། དེ་མི་ཚད་ཀུན་གྱི་ན་གཟུགས་འགྱུར་གཅིག་གི་གནས་ཡིག་དུ་བ་ནི་ཤེས་དགོས་མོ། འདི་ལྟ་བུ་འདི་ན་གནས་ཡིག་དང་པོ། འདི་གནས་ཡིག་བརྒྱད་པ། གནས་ཡིག་ལྔ་འབྱུང་ཁུངས་རེད་མོ། འདི་ཆོ་གཅིག་གཅིག་བཞག་འདི། འདི་ནི་ན་གནས་ཡིག་གསུམ་པ་བྱེད་སྒྲ་རེད་མོ། གནས་ཡིག་བཞི་བ་དགོས་ཆེད། གནས་ཡིག་ལྔ་འབྱུང་ཁུངས་འདི་རེད། འདི་ཁེ་ཆི། ད་འདི་ཁེ་དེ། དེ་ནུ་དེ་ཀུ་ད་ཆི་ངས་འདི་གི་འདི་ན་ཆི་བོད་སྐད་ལ་རང་བཤད་དུ་ཟིན། ད་འུ་ཆོ་བོད་སྐད་ད་སྟབས་བདེ་ཡིན་ནི། འདི་ཆུམ་ད་མེད་ལ། འདི་ཆུ་རེད་འདྲ། གཟུགས་འགྱུར་འདི་ཆུམ་ད་འབྲི་རྒྱུ་མེད་ལ། ཡེ་ཨོང་མ་ཟེར་ན་གཅིག་རེད། ཡེ་ཨོང་མ་ལ་རྒྱབ་ཟིན། ཡེ་ཨོང་མ་ལ། ཡེ་ཨོང་མི། འདི་ཡེ་ཨོང་མི་ཆེད་དུ། ཡེ་ཨོང་མ་ལི། ཡེ་ཨོང་མི། ཡེ་ཨོང་མ་ལ་ཡོད། ཀྱི་ཡེ་ཨོང་མ། འདི་ལྟ་བུ་མཚོན་རྒྱུ་ན་ད་གཅིག་གཉིས་གསུམ་བཞི་ལྔ་དྲུག་འདྲ། ད་འདི་ཡིན་གྱི་ན་ཁོའི་དཔེར་བརྗོད་ཐོག་ན་འདི་ཁ་བཞག་འདི་ད་ཆེད་དུ་ཞེས་པ་འདི་འུ་ཅི་གནས་ཡིག་བཞི་བ་དགོས་ཆེད་འདི་ཡིན་གྱི་ན་ཨ་ཅི་བོད་སྐད་ཡིན་གྱི་ན་གནས་ཡིག་བཞི་བ་དགོས་ཆེད་དྲ། ཡང་གནས་ཡིག་གཉིས་པ་ལས་བྱ་བ་འདི་གཉིས་ར་ཆིག་གི་འདུག་ཡེ་ཨོང་མིའི་ཆེད་དུ་ཟེར་གོ་ནོ་འདི་ཆེད་དུ་ཞེས་པ་འདི་ད་འུ་ཅི་བོད་སྐད་བྱ་ཚིག་གསལ་བྱེད་ཀྱི་གྲོགས་ན་བཞག་བཞག་དེ་མིན་ད་ཡེ་ཨོང་མར། ཡེ་ཨོང་མར་ཆུ་ལེན་དུ་སོང་དུ་ཟེར་གྱི་ལྟ་བུ་མཚོན་རྒྱུ་ན། ད་དེ་གི་ཡིན་གྱི་ན་ཆུ་མར་ཟེར་གོ་ནོ་མ་ར་བཞག་མར། འདི་ཡིན་གྱི་ན་གནས་ཡིག་བཞི་བ་དགོས་ཆེད་ནང་ཡང་ན་གཉིས་པ་ལས་བྱ་བ། ད་འདི་ཞིག་དཀའ་གི། དེ་གི་ཡིན་གྱི་ན་འདི་ཆེད་དུ་འདི་ཁ་ཤེས། ཅི་ཆེད་དུ་འདི་བཞག་སྟངས་ད་གནས་ཡིག་བཞི་བ་དགོས་ཆེད་ན་ཅི་ཞིག་ས་བོ་ས་བོར་དུ་འདི། འདི་ཆེད་དུ་ཞེས་པ་ནི། ད་ཆེད་དུ་ད་ཁོ་ཚོ་ན་རྟ་ལ་རྩྭ་བྱིན་ཟེར་ཅན་པོ་དང་། རྟ་ལ་དུག་བྱིན་ཟེར་གོ་ནོ་དང་། རྟ་ལ་རྩྭ་བྱིན་ཟེར་གོ་ནོ། རྟ་ལ་རྩྭ་བྱིན་ཟེར་གོ་ནོ་ལ་དུ་གནས་ཡིག་བཞི་བ་དགོས་ཆེད་ཡིན་པ། གནས་ཡིག་གཉིས་པ་ལས་བྱ་ཡིན་པ། ད་དུ་གཅིག་གི་མེད་གམ། རྟ་ལ་རྩྭ་བྱིན་ཟེར། ད་རྟའི་ཆེད་དུ་རྩྭ་བྱིན་དུ་གཏོང་ན་ད་ཆེད་དུ་ཞེས་པ་དེ་གནས་ཡིག་བཞི་བ་དགོས་ཆེད་ཡིན་པ་ད་ང་ཚོས་གསལ་བོ་གསལ་བོ་རེད། ད་རྟ་ལ་རྩྭ་བྱིན་ཟེར་གོ་ནོ་ལ་དུ་གནས་ཡིག་བཞི་བ་དགོས་ཆེད་ར་ཡང་ན་གཉིས་པ་ལས་བྱ་བ་རེད་དུ་ཞིག་ཞིབ་འཇུག་བྱེད་དགོས། ད་གནས་ཡིག་བཞི་བ་དགོས་ཆེད་རེད་ཟེར་བཏང་དུས་ཀྱི་དོན་མོ་གི་གཏན་ནས་མི་འདྲ་བ་ཉིད། གནས་ཡིག་བཞི་བ་དགོས་ཆེད་ཟེར་བཏང་ན་གནས་ཡིག་བཞི་བ་དགོས་ཆེད་ཀྱི་གོ་བ་ལེན་ཚུལ་ཡོད་གི། གནས་ཡིག་གཉིས་པ་ལས་བྱ་བ་ཟེར་བཏང་ན་གནས་ཡིག་གཉིས་པ་ལས་བྱ་བ་གི་གོ་བ་ལེན་ཚུལ་ཡོད། ད་རྟ་ལ་རྩྭ་བྱིན་ཟེར་གོ་ནོ་གི་ཚིག་དེ་གི་ནང་དོན་ག་རེ་ཡིན་ཅི་ཡིན། ཞིག་དཀའ་གི། ད་ཅི་དཀོན་མཆོག་ལ་ཕྱག་འཚལ་ཟེར་གོ་ནོ་ལ་དུ་ དཀོན་མཆོག་ལ་ཕྱག་འཚལ་ཟེར་གི་ནི་ཉོ་ལས་བྱ་བ་རེད་ཅེས་འདོད་མཁན་ཟིག་ཡང་དཀོན་མཆོག་ལ་ཕྱག་འཚལ་ཟེར་གི་ལ་དེ་ཡིན་གྱི་ན་ནས་ཞུ་བ་དགེ་ཆེན་རེད་ཟེར། ད་ན་ད་དགེ་ཆེན་རེད་ཟེར་དུས་དཀོན་མཆོག་ལ་ཕྱག་འཚལ་ཞེས་ནང་དོན་དང་ནས་ཉོ་བ་ལས་བྱ་བ་ནང་དོན་རེད་ཟེར་དུས་ཀ་ཚིག་དོན་མི་འདྲ་བ་གཉིས་རེད་ཡར་ཆོ། ནས་ཞུ་བ་དགེ་ཆེན་རེད་ཟེར་ད་ཅི་ནས་ཞུ་བ་དགེ་ཆེན་གོ་བ་ཟིག་ལོང་ད་དཀོན་མཆོག་ལ་ཕྱག་འཚལ་ཟེར། ཡང་དོན་ཁ་ཁ་ཟིན། ནས་ཉོ་བ་ལས་སུ་བྱ་བ་རེད་ཟེར་ན་ཡང་དཀོན་མཆོག་ལ་ཕྱག་འཚལ་ཟེར་ནས་དོན་གཞན་པ་ཟེར་ད། ན་ད་དཀོན་མཆོག་ལ་ཕྱག་འཚལ་ཞེས་དེ་གི་ཚིག་དེའི་ནང་དོན་གང་ཡིན། དེ་ཞིག་གི་རྙོག་དྲ་ཞིག་ཆེ་གི་དེ་གི་ད་བརྡ་སྤྲོད་ཤེས་པ་དང་སངས་རྒྱས་པ་གཉིས་དུས་མཉམ་ཟིག་གི་སྐོར་ཟེར་གོ་ནོ་ར་གཙོ་བོ་འཇུ་ན་ཚིག་གི་ནང་དོན་འདི་བ་གི་བརྡ་སྤྲོད་ལ་ད་ཞིག་ཧན་སན་གྱི་བརྡ་སྤྲོད་སྨྲ་བ་རྣམས་ཀྱིས་ད་བརྡ་སྤྲོད་ཀྱི་སྟེང་ནས་ད་བརྗོད་འདོད་ཀྱི་བློ་དེ་འཇུ་ན་ད་ཡང་དག་པར་ད་བ་གི་བཤད་གི་འཇུག་རྒྱུ་ཡིན། ཡང་དག་པར་གཏན་ལ་ཕབ་རྒྱུ་ཡིན་ཟེར་ད་བརྡ་སྤྲོད་ཀྱི་གཞུང་འདི་བརྩམས་ནི་རེད། དེ་གི་ད་ཡིན་ན་རྟགས་གསལ་ཁ་སྤྲོད་ཟེར་གོ། དེ་ཡིན་ད་ར། སྒྲ་རིག་པ་གི་ཡིན་ན་གང་གི་ཚར་གཅོད་པ་དང་ཚད་མ་རིག་པ་གི་གང་ཚར་གཅོད་པ། དེ་ཤེས་གོ་ཀ། རྟགས་གསལ་ཁ་སྤྲོད་ཟེར་གོ་ཀ་སྒྲ་ཚད། ཡིན་ན། ད་ཨ་ཆོ་ཡིན་ན་སྒྲའི་འཁྲུལ་བ་ཚར་གཅོད་པར་བྱེད་པ། ད་སྒྲ་རིག་པ། དོན་གྱི་འཁྲུལ་བ་ཚར་གཅོད་པར་བྱེད་པ་ཚད་མ་རྣམ་པར། ད་རྟགས་གསལ་ཁ་སྤྲོད། རྟགས་ར་སེང་གེ་གཉིས་ཀ་ཁ་སྤྲོད་དང་འདྲ་མ་ཡིན། ད་ཡིན་ན་ཡང་དེ་མོ་གི་བརྡ་སྤྲོད་སྨྲ་བ་ལ་དེ་མོ་གི་ཧན་སན་དེ་མོ་གི་བ་གི་རེ་བ་དང་དེ་མོ་སྤོབས་པ་ཡོད་ན་ར་ཡང་བ་གི་ཡོད་ནི་མ་རེད། ད་དཔེར་ན་དཀོན་མཆོག་ལ་ཕྱག་འཚལ་ཞེས་པ་དེ་བརྡ་སྤྲོད་སྨྲ་བ་ངུ་ཚོ་ཧང་དང་། བརྡ་སྤྲོད་སྨྲ་བ་ད་ཅི་བྱེད་ཅེ་ན་རྒན་སི་ཏུ་རིན་པོ་ཆེ་ལ་འདྲི་རྒྱུ་ན་དཀོན་མཆོག་ལ་ཕྱག་འཚལ་བ་ཞེས་ནང་དོན་ཆི་རེད་ཅེས་དྲིས་ན། ཨོ་རྡོ་རྗེ་དོན་གྲུབ་ལགས། དཀོན་མཆོག་ལ་ཕྱག་འཚལ་ཞེས་པ་དེ་ནས་ཉོ་བ་ལས་བྱ་བ་ཞིག་གོ་བ་ལེན་དགོས་པ་རེད། དེ་ལ་དགེ་ཆོས་ཀྱི་ནང་དོན་ཡོད་མ་རེད། ད་ཅི་ཐད་གོ་བ་ལོངས། ཡང་སོང་ནས་ཅིག་སོང་འོ་ན་དཀོན་མཆོག་ལ་ཕྱག་འཚལ་ད་ཟེར་རྒན་གྲྭ་སྟོན་རིན་པོ་ཆེ་ལ་དྲིས་ན། གྲྭ་སྟོན་རིན་པོ་ཆེས་ཟེར་ན། རྡོ་རྗེ་དོན་གྲུབ་ལགས། དེ་ཉེ་བ་ལས་བྱ་བ་མ་རེད། ནས་བྱ་བ་དགེ་ཆོས་རེད། ད་བརྡ་སྤྲོད་སྨྲ་བ་ཡོད་ནོ་ཡིན་གྱི་ན་ད་གྲྭ་སྟོན་ར་སི་ཏུ་ཉར། ད་དེ་གཉིས་ཀ་དེ་ལྟ་བུའི་ཁྱད་པར་ཡོད་སོང་ན། ད་བརྡ་སྤྲོད་སྨྲ་བ་གི་ཚིག་གི་འཁྲུལ་བ་ཚར་གཅོད་བྱེད་སྟངས་ཟ་མ་བྱེད་ཚིག་ད་ཚིག་གི་འཁྲུལ་བ་ཚར་གཅོད་ཐུབ་གི་མེད་ཀ། གཅོད་ཐུབ་གི་མེད་ཀི། གཅོད་མ་ཐུབ་ན་ད་ཡིན་གྱི་ན་ད་དེང་སང་ཁྱོད་སྐད་བརྡ་རིག་པ་ནང་ན་དེང་རབས་སྐད་བརྡ་རིག་པ་ཟེར་དེ་མོ་ཟིག་བྱུང་ནི་ད་ཁྱོད་མ་ཟིག་ཧྲུ་བ་དང་ཞིག་